བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་47པ་དེ་ད་རིང་ཟླ་བ་2 པའི་ཚེས་18ཉིན་མོ་དེ་ལ་ཨ་ནི་གསལ་བསྒྲགས་ཞུ་མཁན་ཨ་ནི་སྤྱི་ལུགས་སྨན་པ་ཌོག་ཊར་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་ཁྲིམས་སྨན་པ་ཚེ་རིང་མཚམས་གཅོད་དུ་བཅར་ཡོད། ད་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་ཀོ་བིད་19གི་ད་ལྟ་ལས་དོན་ཚོགས་ཆུང་ནས་དམིགས་བསལ་གྱི་ད་ད་ལྟ་ཚོགས་ཆུང་ནང་གསེས་མང་པོ་ཡོད་པ་ནང་ལོགས་ནས་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བའི་ད་རིང་བདུན་ཕྲག་འདིའི་ནང་ལ་མི་གྲངས་184དུ་ཆགས་བསྡད་ཀྱི་འདུག་དེ་ཡང་ད་རང་ཁྱིམ་ལ་བཞུགས་མཁན་མི་གྲངས་དེ་148དང་ཨ་ནི་སྒྲིག་འཛུགས་རེད། དེ་བཞིན་ཨ་ནི་ཚོགས་སྡེ་ཁག་གི་མཐུན་འགྱུར་སྦྱར་བའི་གི་ཨ་ནི་སྒོ་དབྱེ་ཟུར་འཇོག་ལ་བཞུགས་བསྡད་མཁན་མི་གྲངས་36བྱས་བསྡོམས་པའི་གི་མི་184ཨ་ནི་འདུག་སེ་ནི་ཟུར་འཇོག་ལ་བཞུགས་བསྡད་པའི་གནས་སྟངས་དུ་ཆགས་ཀྱི་འདུག་དེ་ནས་ད་ལྟ་གཉིས་པ་དེ་གཅིག་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་ལ་ནི་25000་དང་194འདུག་སེ་ནི་རིན་མེད་ཐོག་ལ་འགྲེམས་སྤེལ་གནང་ཟིན་པ་གནས་སྟངས་དུ་ཆགས་ཀྱི་འདུག་དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ནི་འདས་པའི་བདུན་ཕྲག་འདིའི་ནང་ལ་ནི་ད་ལྟ་ནད་གཞི་ཕོག་པའི་མི་གྲངས་བཞི་ལ་འདུག་སེ་ནི་ཁ་པར་ཐོག་ནས་འབྲེལ་བ་གནང་པའི་ཐོག་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་དང་ལམ་སྟོན་དང་འོ་དེ་གའི་དེ་འདུག་སེ་གནང་ཐུབ་པ་བྱུང་ཤག་འདི་ནས་ད་ལྟ་རྒྱ་གར་ནང་ལོགས་ལ་ད་ཅིག་ནད་གཞི་ཡོད་མེད་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་རིང་བདུན་ཕྲག་འདིའི་ནང་ལ་ནི་རྒྱ་གར་ནང་ལོགས་ཀྱི་ནི་བོད་མིའི་གཞིས་ཆགས་ཁག་14ནང་ལོགས་ལ་ཁྱོན་བོད་མི་གྲངས་407ཨ་ནི་འདུག་སེ་བརྟག་དཔྱད་ནད་གཞི་ཡོད་མེད་འདུག་སེ་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ཟླ་བ་དང་པོའི་ཚེས་18ནས་འགོ་བཙུགས་བྱས་ད་ལྟ་དེ་སྔོན་འགོག་གི་སྨན་ཁབ་དེ་འདུག་སེ་ནི་རྒྱབ་བཞིན་རྒྱབ་ཡས་འགོ་བཙུགས་པ་ནང་བཞིན་གྱི་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་རྒྱ་གར་ནང་ལོགས་ལ་ཤིམ་ལ་ནས་གཅིག་བྱས། ཀུ་ལུ་ནས་ད་ལྟ་མི་བཞི་བྱས། དེ་ནས་བེ་ལ་ཀོ་བེ་ལ་མི་105བྱས། ཨ་ནི་དེ་ནས་མན་ཌི་ནས་གཅིག་བྱས། ཨ་ནི་དེ་ནས་བསྟན་འཛིན་སྒང་ནས་གཉིས་བྱས། གང་ལྟར་འཕྲོད་བསྟེན་དང་འབྲེལ་བའི་གི་འཕྲོད་ལས་པ་རེ་བདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་113ཨ་འདུག་སེ་བརྒྱབ་ཤག་ཁྱོན་བསྡོམས་པའི་གི་ད་རྒྱ་གར་ནང་ལོགས་ལ་ནི་བོད་མི་འཕྲོད་ལས་པ་དང་མདུན་ལ་ཕྱག་ལས་གནང་མཁན་མི་གྲངས་346ལ་ད་སྔོན་འགོག་སྨན་ཁབ་དེ་འདུག་སེ་བརྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་མིན་གྱི་ད་ས་གནས་ཛ་དྲག་ཚོགས་ཆུང་རེད། དེ་ནས་ད་ལྟ་ས་གནས་ཀྱི་ཚོགས་ཆུང་གི་ཚོགས་མི་རྣམ་པ་ཅིག་ས་གནས་ཀྱི་ད་རྒྱ་གར་གྱི་དཔོན་རིགས་རེད། དམིགས་བསལ་གྱི་ད་ལམ་སྟོན་ཁག་རེད། དེ་ནང་བཞིན་གྱི་ད་སྒོ་དབྱེ་ཟུར་འཇོག་དང་ཁག་དང་འབྲེལ་བའི་ཐོག་ལ་ད་བདུན་རེ་བདུན་རེ་ཚོགས་འདུ་ཚོགས་ཡ་དང་ཨ་ནི་དེ་བཞིན་གྱི་ད་ཅིག་གི་མི་མང་ལ་ལམ་སྟོན་གནང་དགོས་ཡ་དེ་ཚོ་འདུག་སེ་མུ་མཐུད་ནས་འགྲོ་བཞིན་པའི་གནས་སྟངས་རེད་ཤག་ཞུ་ཡ་ཡིན། ད་དེ་ནས་དོན་ཚན་གཉིས་པ་དེ་རྩ་བའི་ད་བདུན་ཕྲག་གཅིག་ནང་ལོགས་ལ་ད་བོད་མིའི་སྤྱི་ཚོགས་ནང་ལོགས་ནད་གཞི་ཕོག་པའི་གྲངས་ཀ་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་དེ་དེ་ནས་མ་གཏོགས་སྙན་སེང་ཞུས་པའི་ཐོག་ནས་ད་རིང་བདུན་ཕྲག་ལ་མི་བཞི་འདུག་བྱུང་བསྡད་ཤག་དེ་ཡང་ཀིལ་མེན་ཊའུན་ནས་མི་གཅིག་རཱཇ་པུར་ནས་གཅིག་མོན་གྷོ་ནས་མི་གཉིས་བྱས་བསྡོམས་པའི་མི་བཞི་འདུག་ཆགས་བསྡད་ཤག་དེ་ནས་དེའི་ནང་ལོགས་ནས་སྐྱེས་པ་གྲངས་གསུམ་དང་བུད་མེད་གྲངས་གཅིག་བཅས་ལོ་ན་མཐོ་ཤོས་དེ་73དང་དེ་ནས་ལོ་ན་ཆུང་ཤོས་དེ་ཕྲུ་གུ་ལོ་11བྱས་པ་ཅིག་འདུག་དེ་ནས་ད་ལྟ་ནད་རྟགས་དམིགས་བསལ་མེད་པ་དེ་གཉིས་དང་ཨ་ནི་ཡང་ནད་རྟགས་ཅུང་ཟད་ཡོད་པ་དེ་མི་གྲངས་གཉིས་བྱས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་བདུན་ཕྲག་འདིའི་ནང་ལ་སྟབས་ལེགས་པ་ཅིག་ལ་ནད་གཞི་འདིའི་རྐྱེན་པས་མི་འདས་གྲོངས་སོང་བ་གཅིག་ཀྱང་བྱུང་མི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་བར་དུ་ནད་གཞི་ཕོག་པའི་མི་གྲངས་དེ་མི་1530དང་དེ་ནས་དྲག་སྐྱེད་སོང་བ་དེའི་གྲངས་ཀ་དེ་མི་1458བྱས། ཨ་ནི་ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་41དང་། ཨ་ནི་ད་ལྟའི་ཆ་ལ་ད་ནད་གཞི་ཕོག་པ་དང་གསོ་བཅོས་བྱེད་བཞིན་པའི་གི་མི་གྲངས་དེ་31འདུག་ཆགས་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་མཐའ་མ་དེ་ད་རྩ་བའི་མི་མང་ལ་འདུག་སེ་ནས་ལམ་སྟོན་གནང་ཞུ་འོ་རེད། དེ་ཡིན་ཏེ་གཅིག་གིས་ད་ད་ལྟ་བར་དུ་ལ་ད་འདས་པའི་ལོ་གཅིག་ནང་ལོགས་ལ་འཛམ་གླིང་ཁྱོན་ཡོངས་ལ་ད་མི་ས་ཡ་109ལྷག་འདུག་སེ་རྒས་འགྲོ་གི་ཡོད་རེད། དེའི་ནང་ལོགས་ནས་ད་དེ་ཨ་རི་གི་རྒྱལ་ཁབ་ཁྱོན་ཡོངས་ལ་ས་ཡ་44དང་ཡུ་རོབ་ཀྱི་རྒྱལ་ཁབ་ཁྱོན་ཡོངས་ལ་ས་ཡ་36བྱས་ནས་གང་ལྟར་མི་ཡའི་ནད་གཞི་ཕོག་པའི་གྲངས་ཀ་དེ་འདུག་སེ་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་དང་ཡུ་རོབ་ཁུལ་དེ་པ་ཡིན་ན་ད་དུང་ཡིན་ནའི་གི་ནད་གཞི་དེ་ཕོག་པའི་གྲངས་ཀ་དེ་མི་མང་རུ་འགྲོ་ཡ་དང་ཛ་དྲག་ཆེ་རུ་འགྲོ་ཡ་དང་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་དུས་ཚོད་ངེས་མེད་ཐོག་ནས་འདུག་སེ་ནས་རྒྱལ་ཡོངས་སྒོ་རྒྱ་བསྡམ་ཡ་དང་དེ་འདྲའི་གནས་སྟངས་འདུག་སེ་ནས་ཆགས་བསྡད་ཡོད་རེད། ད་ད་ལྟ་གནས་ཡུལ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ཡ་གཅིག་འདས་པའི་ཟླ་བ་བཞིའི་ནང་ལོགས་ལ་ནི་གཅིག་ནད་གཞི་ཕོག་པའི་གྲངས་ཀ་དེ་གཅིག་ཇེ་ཉུང་ཇེ་ཉུང་དུ་འགྲོ་བཞིན་པ་རེད། ཨ་ནི་འདས་པའི་གི་ཆུ་ཚོད་24འདྲ་བོ་ཞིག་ནང་ལ་ཆ་བཞག་པ་ཡིན་ན་མི་12000ལྷག་བྱས་ནས་འདུག་སེ་བྱུང་བསྡད་ཤག་ དེ་ཡིན་པ་ནས་རྩ་བའི་ད་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ནད་གཞི་ཕོག་པ་དྲག་སྐྱེད་སོང་བ་དེ་བརྒྱ་ཆ་དེ་ཚད་མཐོ་པོ་ད་ལྟའི་ནས་97ལྷག་དང་འདས་གྲོངས་སོང་ཡ་གི་གྲངས་ཀ་དེ་ཚོ་བརྒྱ་ཆ་1.43འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཅིག་བརྟག་དཔྱད་བྱེད་ཡ་བརྒྱུད་རིམ་ནང་ལོགས་ལ་རྒྱ་གར་ནང་ལོགས་ལ་གཞི་རྒྱ་ཆེན་པོ་འདུག་བྱས་ནས་བརྟག་དཔྱད་བྱས་བསྡད་ཀྱི་འདུག་ད་ཉི་མ་གཅིག་འདྲ་བོ་ཆ་བཞག་ན་ཆུ་ཚོད་24ནང་ལོགས་ལ་མི་འབུམ་6ལྷག་འདུག་བྱས་ནས་བརྟག་དཔྱད་བྱེད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་གཅིག་གི་ད་ལྟ་སྔོན་འགོག་སྨན་ཁབ་དེ་བརྒྱབ་པ་གི་གཞི་བཟུང་བྱས་པ་ཡིན་ནའི་རྒྱ་གར་ནང་ལོགས་ལ་སྔོན་འགོག་སྨན་ཁབ་དེ་ད་ཅིག་གཞི་རྒྱ་ཆེན་པོའི་ཐོག་ནས་ཨ་ནི་འདུག་སེ་རྒྱབ་འགོ་ཚུགས་བྱས། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་health care workers ལབ་ནས་རེད། འཕྲོད་ལས་པ་གྲངས་ཀ་དེ་མི་སྟོང་ཕྲག་65དང་ཨ་ནི་21,785ལ་འདུག་སེ་ནས་སྔོན་འགོག་སྨན་ཁབ་དེ་བརྒྱབ་ཐུབ་པ་བྱུང་ཤག་དེ་བཞིན་གྱི་ད་འཕྲོད་ལས་པ་མིན་པ་དམིགས་བསལ་གྱི་ད་ཁ་ལོ་པ་རེད། དེ་ནས་ཉེན་རྟོག་པ་རེད། དེ་འདྲའི་གི་ད་མདུན་ལ་དངོས་སུ་ཕྱག་ལས་གནང་མཁན་གྲངས་ཀ་དེ་ཚོ་ཡིན་པ་ཡིན་ན་འབུམ་26ལྷག་འདུག་སེ་ནས་བརྒྱབ་ཟིན་པ་རེད་ཤག་ཁྱོན་བསྡོམས་པའི་གི་ད་རྒྱ་གར་ནང་ལོགས་ལ་མི་འབུམ་91་86,757་ཟེར་ནས་དེ་འདྲའི་གཞུང་འབྲེལ་དྲ་རྒྱ་ནང་ལ་ད་ལྟ་བར་དུ་ད་སྔོན་འགོག་སྨན་ཁབ་བརྒྱབ་པ་གི་དེའི་གནས་སྟངས་དེ་འདུག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ད་ལྟའི་ཆ་ལ་གཅིག་གི་ད་སྔོན་འགོག་སྨན་ཁབ་དེ་བརྒྱབ་པ་ལ་བརྟེན་ནས་གི་ད་ཅིག་སྨན་ཁང་ལ་བསྙེལ་དགོས་ཡ་ད་དེ་འདྲའི་གནས་སྟངས་དཔེ་ཉུང་ཉུང་རེད་ཤག་ད་མི་འབུམ་91ལ་རྩིས་བརྒྱབ་པ་ཡིན་ན་མི་གྲངས་37འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ནི་མི་གྲངས་23དེ་ད་ཨ་ནི་ཅིག་སྨན་ཁང་ནང་བསྙལ་བ་ཙམ་མ་གཏོགས་རྗེས་ལ་རིམ་པས་དྲག་སྐྱེད་སོང་བ་དང་ཨ་ནི་མི་འདས་གྲོངས་སོང་བ་དེ་མི་གཉིས་འདུག་ཆགས་ཀྱི་འདུག་ད་ལྟ་ཅིག་གསོ་བཅོས་བྱེད་བཞིན་པ་མི་གཉིས་བཅས་བསྡོམས་པའི་གི་ད་བརྒྱ་ཆ་ལ་བསྐོར་བ་ཡིན་པ་ཡིན་ན་མི་འབུམ་91ལ་ད་བརྒྱབ་པའི་ནང་ལོགས་ནས་ད་མི་གྲངས་37ལ་དུས་ག་ནས་ནི་ཀླད་ཀོར་ཚ་ཀླད་ཀོར་ཀླད་ཀོར་ཀླད་ཀོར་བཞི་བྱས་ནས་བརྒྱ་ཆ་དང་མི་ཟེར་པས་30རེད། ད་དུང་ཡིན་ནའི་རྒྱ་གར་ནང་ལོགས་ལ་ཅིག་རིམ་པས་ཀྱི་སྔོན་འགོག་སྨན་ཁབ་དེ་བརྒྱབ་ཡ་འདུག་ཟེར་ནས་གཞུང་གི་ངོས་ནས་འདུག་འབད་བརྩོན་གནང་བཞིན་པ་འདུག་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་རྩ་བའི་ད་ཕྱི་ཟླ་12ནང་དེ་པ་ནས་བྱས་ནས་ད་དབྱིན་ཡུལ་ནས་ད་ལྟ་ཀོ་བིད་19གི་ད་ལྟ་མུ་ཊེ་ཤན་ཟེར་ནས་ད་ལྟ་ངོ་སྲིན་གྱི་གཉན་སྲིན་གྱི་རྣམ་པ་འགྱུར་བྱས་ནས་དེ་འདྲའི་གི་ཐོག་ནས་ནི་བརྒྱ་ཆ་70ཙམ་ཅིག་ཨ་ནི་མི་ནས་མི་ལ་འགོས་ཡས་ཀྱི་ཉེན་ཁ་ཆེན་པོ་འདུག་ཟེར་ནས་ཡོད་པ་དེ་འདྲའི་གི་གཞི་བཟུང་ནས་བྱས་པ་ཡིན་ནའི་གི་ད་རྒྱ་གར་ནང་ལོགས་ལ་ད་ལྟ་ཅིག་གི་UK་COVID-19ད་ལྟ་སི་ཊེན་བྱུང་བ་དེ་མི་187རེད་ཤག་ད་ཉེ་བའི་ཆ་ལ་ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ནས་ད་ལྟ་ཅིག་གཉན་སྲིན་ངོ་བོ་འགྱུར་བའི་གི་མི་གྲངས་དེ་མི་བཞི་དང་དེ་ནས་བྷ་ར་ཛིལ་ནས་P1སི་ཊེན་ལ་ནི་ད་ལྟ་གཉན་སྲིན་ངོ་བོ་འགྱུར་བའི་གི་ཨ་ནི་ནད་གཞི་ཕོག་པ་དེ་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་མི་གསུམ་འདུག་ཆགས་བསྡད་ཀྱི་འདུག་ཁྱོན་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ནི་རྒྱལ་ཁབ་ངོས་ནས་ཅིག་གི་ཀོ་བིད་19གི་གཉན་སྲིན་ངོ་བོ་འགྱུར་བ་ལས་བརྟེན་ནས་ནི་ད་ལྟ་མི་ལ་ཉེན་ཚབས་ཆེ་བ་ཡོད་དུས་ག་ནས་དེ་རྒྱལ་ཁབ་ངོས་ནས་ཡིན་པ་ཡིན་ནའི་དེའི་ཐོག་ལ་ད་དུང་ཡིན་ནའི་དམ་དོན་དང་ཅིག་ལམ་སྟོན་རེད། དེ་ནང་བཞིན་གྱི་སྔོན་འགོག་སྲུང་སྐྱོབ་བྱེད་ཡ་དང་སྔོན་འགོག་སྨན་ཁབ་རྒྱབ་ཡ་རྒྱ་ཆེ་རུ་བཏང་ཡ་དང་དེ་འདྲའི་གི་ལས་གཞི་འདུག་ཟེར་ནས་རྒྱ་ཆེན་པོ་སྤེལ་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་ད་ལྟ་སྨན་པ་སྨན་ཞབས་དེ་ནང་བཞིན་ཁ་ལོ་པ་དང་དེ་འདྲའི་གི་ད་ཅིག་ཟུར་འཇོག་ཁང་ལ་ཀོ་བིད་ད་ལྟ་ཀོ་རན་ཊིན་ལ་བཞུགས་མཁན་གྱི་ཞབས་ཞུ་གནང་མཁན་དེ་གའི་ལ་རིམ་པ་བྱས་ནས་ད་ལྟ་སྔོན་འགོག་སྨན་ཁབ་དུ་བརྒྱབ་བཞིན་པ་རེད། ཨ་ནི་ང་ཚོ་ད་སྤྱིར་བཏང་ནས་ད་ལོ་གསར་དང་སྟབས་བསྟུན་བྱས་མི་ཡར་མར་འགྲུལ་བཞུད་བྱེད་ཡ་རེད། དེ་ནས་ད་སོ་སོའི་གི་ཚུར་རང་ཁྱིམ་ལ་ལོག་ཡ་དང་དེ་འདྲའི་གི་ཡར་མར་འགྲུལ་བཞུད་བྱེད་པའི་སྐབས་སུ་ལས་ད་ད་ལྟ་རྒྱ་གར་ནང་ལོགས་ལ་ཅིག་གི་ཀོ་བིད་ཀྱི་19གཉན་སྲིན་ད་ལྟ་ངོ་བོ་འགྱུར་བ་གི་ཨ་ནི་ད་ལྟ་དེ་ལས་བྱུང་བའི་གི་ད་མི་གྲངས་དེ་ཏོག་ཙམ་ག་ལེ་ཡར་འཕེལ་དུས་ག་ནས་དེ་ཡས་ཅིག་ཉེན་ཁ་ཆེ་པོ་ཆགས་དུས་ག་ནས་ཡར་མར་འགྲུལ་བཞུད་སྐབས་སུ་དམིགས་བསལ་གྱི་འདུག་ཟེར་ནས་གཟབ་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ཀྱིས་ཡང་དམིགས་བསལ་དེ་ནས་མ་ཆེད་ལས་པའི་ངོ་བོའི་ཐོག་ནས་དེ་ནས་མར་ལམ་སྟོན་གནང་ཡ་ཁག་ཅིག་འདུག་དེ་ཌོག་ཊར་བརྩོན་འགྲུས་ལགས་འདུག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་མཚམས་སྦྱོར་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཀོ་བིད་19གི་སྔོན་འགོག་ཁབ་དེ་ལ་ཡ་མང་པོ་ཅིག་ལ་ཡ་ད་ཅིག་དོགས་པ་དེ་འདྲ་ཁ་ཤས་ཡོད་ས་རེད། སུ་ཁབ་རྒྱག་དགོས་རེད། སུ་ཁབ་རྒྱག་དགོས་མ་རེད་ཟེར་བྱས། ད་ལྟའི་ཆ་ནས་ད་རྒྱ་གར་གཞུང་གི་ལམ་སྟོན་རེད། ད་ག་ནང་བཞིན་ཨ་ནི་སྨན་ཁོ་རང་བཟོ་གྲྭ་རང་ནས་ཁོ་རང་ཚོ་འདི་ནང་ལོགས་ལ་ཡ་ཨིན་ཕོར་མེ་ཤན་ལིབ་ལེཊ་ཟེར་གྱི་རེད་བ། ད་གནས་ཚུལ་ག་རེ་ག་རེ་སུ་ལ་རྒྱབ་ཆོག་གི་ཡོད་མེད་དེ་དེའི་གཞི་བཟུང་མར་འདུག་བྱས་པ་ར་བྱས་ན། ད་ལྟའི་ཆ་ལ་ཐོག་མ་དེ་འདི་རེད་ཤག་ཨེ་ན་ཕི་ལེག་ཊིག་རི་ཨེག་ཤན་ཟེར་གྱི་རེད། ཨེ་ལར་ཇིག་རི་ཨེག་ཤན། སྨན་ད་ག་རང་དེ་ལ་ཡ་མ་འཕྲོད་པ་དེ་འདྲ་བྱུང་བ་ར་བྱས་ན། ད་དེ་ད་ལྟ་ཀོ་བིད་19གི་སྔོན་འགོག་ཁབ་དེ་བརྒྱབ་བྱས་ནི་ཅིག་མ་བདེ་བ་བྱུང་ཡ་དང་། ད་ག་ནང་བཞིན་གྱི་ད་དེ་ཨེ་ན་ཕི་ལེག་ཊིག་རི་ཨེག་ཤན་ཟེར་གྱི་རེད། དེ་འདྲའི་ཅིག་ དབུགས་བཏང་ཡ་དཀའ་ལས་ཡོད་པ་དང་དེ་འདྲའི་བྱུང་བ་འདྲ་ཅིག་ཡིན་ན་མུ་མཐུད་བྱས་ནི་ཁབ་དེ་རྒྱབ་ཡ་མི་འདུག་དེ་དང་པོ་དེ་བྱས། དེ་ནས་གཉིས་པ་དེ་སྦྲུམ་མ་བྱས། ད་ག་ནང་བཞིན་ཨ་མ་སྤུ་གུ་ལ་འོ་མ་སྤྲད་བཞིན་པ་དེ་ཚོ་རིགས་དེ་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་དེའི་ཐོག་ལ་དམིགས་བསལ་ཉམས་ཞིབ་བྱས་མེད་ཙང་། དེའི་ཐོག་ཁོ་རང་ཚོ་རྣམ་པ་ལ་ཡ་སྔོན་འགོག་ཁབ་དེ་རྒྱབ་ཡ་མི་འདུག་ཡིན་པ་ཡིན་ནའི་ད་དེ་སྔོན་མ་ཅིག་ཀོ་བིཌ་19ན་བྱས་དྲག་ཚར་བ་དེ་ཚོ་མི་དེ་ཚོ་ལ་རྒྱབ་ན་འགྲིག་གི་འདུག་ད་ག་ནང་བཞིན་ཨ་ནི་མཁལ་མ་ནད་པ་རེད། འབྲས་ནད་རེད། སྙིང་གི་ནད་པ་རེད། དེ་ཚོ་ལ་ཡ་ད་ལྟའི་སྔོན་འགོག་ཁབ་དེ་རྒྱབ་ན་འགྲིག་གི་འདུག་དེ་རྒྱབ་མ་ཆོག་པ་དེ་འདྲ་གང་ཡང་མི་འདུག་དེ་ནས་ད་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ཟེར། རྒྱབ་ཆོག་གི་མ་རེད་ཟེར་མི་འདུག་དེ་ཡིན་ནའི་གཟབ་གཟབ་བྱེད་དགོས་ཡ་དེ་དེ་འདྲའི་དེའི་རིགས་དེ་རེད་ཤག་མི་ཁ་ཤས་ལ་ཡ་ན་ཚ་དེ་འདྲའི་ཅིག་ཁྲག་གཟུགས་པོའི་ནང་ལ་རྨ་དེ་འདྲ་བཟོས་ན་ཁྲག་ལས་སླ་པོ་མ་འགག་མཁན་གྱི་ཡང་ན་ཚ་རིགས་དེ་འདྲ་ཡོད་རེད། Clotting factor deficiency ཡོད་རྒྱུ་དེ་འདྲ་ད་coagulation disorder ཟེར་གྱི་རེད་པ། འདི་དེ་platelet disorder དང་དེ་འདྲའི་ན་ཚ་ཡོད་པ་དེ་ཚོ་ཡིན་ན་དེ་ཚོ་ལ་ཡ་གཟབ་གཟབ་བྱས་བྱས་བྱས་དེ་འདྲའི་ལམ་སྟོན་གནང་འདུག་ད་ད་ག་ནང་བཞིན་ད་ལྟའི་ཆ་ལ་ཡང་ཅིག་ཚ་བ་ཅིག་སྡུག་ཅག་འབར་བསྡད་པ། ཨ་ནི་ཀོ་བིཌ་19གི་ནད་རྟགས་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཡོད་པའི་རིགས་བྱས། ད་ག་ནང་བཞིན་ཨ་ནི་ཅིག་སྔོན་མ་ཀོ་བིཌ་ན་ཚ་ན་ཚར་བ་བྱས། ན་ཚར་བའི་རྗེས་ལ་ཡ་དྲག་སྐྱེད་བྱུང་བའི་སྒང་ལ་ཡ་ད་པ་ལ་སི་མ་དེ་འདྲའི། Convalescent plasma དེ་འདྲའི་དང་monoclonal antibodies ཞེས་དེ་འདྲའི་སྨན་ཅིག་སྨན་བཅོས་སྨན་ཟ་ཡོད་པ་དེ་འདྲའི་ནད་པ་དེ་འདྲ་ཡིན་ན་ཁོང་ཚོ་ལ་ད་ལྟ་ཏོག་ཙམ་ཕར་ཐང་བྱེད་རོགས་བྱེད་ཟེར་གྱི་ལམ་སྟོན་ནང་དེ་འདྲའི་ཅིག་ཕེབས་ཤག་དེ་ནས་ང་ཚོ་ད་ལྟ་ཁ་སང་རང་ང་ཚོ་ད་ལྟ་ཨེམ་ཆི་དང་ད་ག་ནང་བཞིན་སྨན་ཞབས་ཁྱོན་བསྡོམས་མི་10ཙམ་ཅིག་ལ་ཡ་ང་ཚོ་ཏོག་དབྱིབས་སྔོན་འགོག་ཁབ་གཉིས་པ་དེ་རྒྱབ་ཡ་བྱུང་རེད། གཉིས་པ་དེ་ལ་ཡ་ཨ་ནི་སུ་གང་ཅིག་ལ་ཡ་ཟུར་ཕོག་དེ་འདྲ་དམིགས་བསལ་གྱི་དཀའ་ངལ་བྱུང་མ་སོང་། འདི་ཚང་མ་ལོག་ལ་ཡ་ཞུ་འདོད་བྱུང་། འདི་བྱས་བྱས་ད་ང་ཚོའི་ངོས་ནས་མང་ཚོགས་ལ་ཡ་ལམ་སྟོན་ག་ཟེར་ན། གང་མང་མང་ད་འདི་རིམ་པས་མང་ཚོགས་ནང་ལོགས་ལ་ཡ་སྔོན་འགོག་ཁབ་འདི་མར་ཅིག་བཀྲམ་ཡོང་གི་རེད། འདི་ཡིན་པའི་སྒང་ལ་ཡ་གང་མང་མང་ཞིག་རྒྱབ་ཐུབ་ན་ཡག་ག་འདུག་ག་ཟེར་ན། ཅིག་སྲུང་སྐྱོབ་མེད་པ་ལས་70%གི་སྲུང་སྐྱོབ་ཡོད་ན། ན་ཚ་འགོས་ཡས་ཀྱི་ཉེན་ཁ་དེ་དཔེ་ཆུང་རུ་འགྲོ་གི་ཡོད་ཙང་། མི་100གིས་གནོད་སྐྱེལ་ཐུབ་ཀྱི་ཡོད་ན་མི་30ཙམ་ཞིག་གནོད་སྐྱེལ་ཐུབ་ཀྱི་མ་རེད་པ། ད་70ལ་ཕར་དེ་ན་ཚ་འགོག་ཐབས་ཀྱི་དེ་ཡོད་དུས། དེ་ཡོད་ཙང་རྒྱབ་ཐུབ་པ་ར་ཅིག་ན་རྣམ་པ་ཚོ་ཚང་མའི་ངོས་ནས་རྒྱབ་ཐུབ་ན་ཡག་པོ་འདུག་ཞེས་བྱས་དེ་ཞུ་འདོད་བྱུང་། དེ་ནས་ད་རྒྱ་གར་ནང་ལ་སྤྱིར་བཏང་གནས་སྟངས་ཆ་ཚང་དྲག་རུ་འགྲོ་གི་འདུག་མངའ་སྡེ་མང་ཆེ་ནང་ལོགས་ལ་ཡ་ན་ཚའི་གྲངས་འབོར་དེ་མར་ཉུང་རུ་འགྲོ་གི་འདུག་ཡིན་པ་ཡིན་ནའི་གི་ད་མངའ་སྡེ་གཉིས་ནང་ལོགས་ལ་ཡ་ད་ལྟ་ཀེ་ར་ལ་དང་མ་ཧཱ་རཱཤ་ཊ་ནང་ལོགས་ལ་ཡ་མང་པོ་ཅིག་འཕར་བསྡད་ཤག་ད་ལྟ་མ་ཧཱ་རཱཤ་ཊ་གནས་སྟངས་ལ་ཡ་འགོ་ནས་ཡང་ཅིག་འགྲོ་འོང་བཀག་སྡོམ་གྱི་བཀའ་རྒྱ་དེ་ལོག་ཌའུན་དེ་འགོ་ནས་བྱེད་ཡག་དེ་འདྲའི་སྒང་ལ་ཡ་ད་ཐག་གཅོད་ཅིག་བྱེད་ཡག་སྒང་ལ་དེ་འདྲའི་བསམ་བློ་ཞིག་བཏང་བསྡད་ཡོད་ས་རེད། དེ་ནས་ད་ལྟའི་ཆ་ལ་ཡ་ད་ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་ཅིག་གསུངས་སོང་། འགྱུར་ལྡོག་ཕྱིན་པ་ཀོ་བིཌ་19གི་འབུ་དེ་འབུ་སྲིན་དེ་འགྱུར་ལྡོག་ཕྱིན་པ་mutant COVID-19གི་དེ་ན་ཚ་དེ་འགོས་ལས་སླ་བྱས། དེ་འདྲ་ཡིན་དུས་མི་མང་པོ་ཅིག་ལ་ཡ་ད་ན་ཚ་ན་ཡ་བྱས། ན་ཚ་ན་བྱས་ཡང་ཏོག་ཙམ་ཉེན་ཁ་ཆེ་ཡ་ཡོད་པའི་དེ་འདྲའི་གི་གནས་ཚུལ་དེ་དེ་འདྲའི་ད་ལྟ་Brazilian strain དང་དེ་ཚོ་ལ་ཡ་དེ་འདྲ་ཞིག་འདུག་འདི་ཡོད་དུས་ད་ད་ལྟའི་ཆ་རྒྱ་གར་ནང་ལོགས་ལ་དེ་ཚོ་མང་པོ་ཅིག་ག་རེ་ཟེར་སླེབས་ཐུབ་མི་འདུག་ག་རེ་ཟེར་ད་ཅིག་གནམ་ཐང་རང་ལ་ཡ་ཚང་མ་ལ་ཕྱི་རྒྱལ་ཁག་ནས་ཡོང་རྒྱུ་ཚོ་ཆ་ཚང་བརྟག་དཔྱད་བྱས། སྔོན་ནས་ཨ་ནི་RT-PCR ཆུ་ཚོད་72གི་RT-PCR ཡིན་པ་ཅིག་ནེ་གེ་ཊིབ་ཡིན་པ་ཞིག་དེ་འདྲས་སྟོན་ཡ་ཡོད་པ་དེ་འདྲའི་སྒྲིག་འཛུགས་མང་པོ་བྱས། ཨ་ནི་སྨན་ཁང་དེ་གནམ་ཐང་རང་ལ་བརྟག་དཔྱད་བྱས། ཨ་ནི་པོ་སི་ཊིབ་ཡིན་ན་ཨ་ནི་དེ་སི་ཊེ་རེན་ད་ལྟ་དེ་འགྱུར་ལྡོག་ཕྱིན་པ་དེ་འདུག་མི་འདུག་འདུག་སེ་དབྱེ་བ་བྱས། འདུག་སེ་བྱས་བྱས་ད་ད་ལྟ་མང་པོ་ཅིག་གནམ་ཐང་རང་ནས་ག་ལ་གང་འཚམ་རྩད་ཆོད་ཤག་ཡིན་པ་ཡིན་ནའི་ང་རང་ཚོ་ཚང་མའི་ངོས་ནས་གཟབ་གཟབ་བྱས་ཏེ་མུ་མཐུད་ཀྱི་གཟབ་གཟབ་བྱེད་དགོས་འདུག་ད་དམིགས་བསལ་ང་ཚོས་འབོད་སྐུལ་ཞུ་ཡས་འདི་ཚོགས་པ་ཁག་ཆེ་སྒང་རེད། ཚོགས་པ་ཁག་ཆེ་ནང་ལོགས་མི་མང་པོ་ཅིག་མཉམ་དུ་རུག་རུག་ཅིག་བསྡད་ཡོད་དུས་ཙམ་པ་ལ་ཡ་ད་ལྟའི་གི་ད་ཅིག་འབུ་སྲིན་འགྱུར་ལྡོག་ཕྱིན་པ་དེ་དེ་འདྲའི་ཅིག་ཚོགས་པའི་ནང་ལོགས་ལ་ཡ་དར་ཁྱབ་ཅིག་བྱུང་པ་འདྲ་ཅིག་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཅིག་ཆགས་ས་རེད། དེ་སོང་ཙང་ད་ད་ལྟའི་སྤྱི་བཏང་གི་ཀོ་བིཌ་19གི་གནས་སྟངས་དེ་བཟང་རུ་ཕྱིན་ཡོད་རེད་དེ། དེ་ལ་ཡ་ད་ང་ཚོ་ལྷོད་ཡངས་མ་བཏང་བ་བྱས་བྱས་སྒོ་ཡོད་ཟུར་འཇོག་ཁང་ལ་ཡ་བཞུགས་ཡ་རེད། ད་ག་ནང་བཞིན་གྱི་ཕན་ཚུན་བར་བར་ཐག་ཉར་ཡ་ཁ་རས་གོན་ཡ་འདི་ཚོ་ཚང་མ་མུ་མཐུད་ཅིག་ད་དུས་ཚོད་རྒྱུན་རིང་པོ་ཕྱིན་ཡོད་རེད་དེ། ཅིག་ཁ་ཤས་དངོས་གནས་ཅིག་ཉ་འཐུས་ཤོར་གྱི་རྣམ་པ་མིན་པ་བྱས་བྱས་ཚང་མའི་ངོས་ནས་ད་དུང་ཅིག་ཧ་རུ་བ་རུ་ཅིག་ཧུར་ཐག་འབད་ཐག་བྱས་བྱས་དེ་གནང་དགོས་ཡ་གི་ད་ཁ་རས་གོན་ཡ་འདི་ཚོ་མུ་མཐུད་ཅིག་གནང་རོགས་གནང་ཞེས་བྱས། ག་ཟེར་ན་འདི་གལ་སྲིད་འགྱུར་ལྡོག་ཕྱིན་པའི་གི་འབུ་སྲིན་འདི་ཅིག་ང་ཚོའི་ནང་སླེབས་ན་ནི་དཀའ་ངལ་ཆེན་པོ་ཞིག་ཆགས་ས་རེད། དེ་ཡིན་ཙང་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟབ་གཟབ་མུ་མཐུད་ཅིག་གནང་རོགས་གནང་ཞེས་བྱས་ཞུ་འདོད་བྱུང་། ཐུགས་རྗེ་ཆེ།